གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་མཐོ་སློབ་ཁག་གི་སློབ་མ་ཁག་ཅིག་ལ་དེང་གི་ན་གཞོན་དང་མ་འོངས་པའི་འགོ་ཁྲིད་ཞེས་པའི་ཟབ་སྦྱོང་ཞིག་གནང་ནས། དེ་མཇུག་སྒྲིལ་བའི་ཉིན་མོར་ཟབ་སྦྱོང་དུ་ཕེབས་པའི་སློབ་མ་ཚོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་དེ་ནི་ཚོགས་པའི་ནང་ནས་གལ་ཆེན་པོ་ཞིག་ཡིན་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་འགྱུར་བ་གཏོང་དང་མ་གཏོང་སྐོར་ལ་དྲི་བ་ཞུས་པར་ལན་འདེབས་ཀྱང་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུངས་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་དེ་ནི་གལ་ཆེན་པོ་ཞིག་ཡིན་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་འགྱུར་བ་གཏོང་དང་མ་གཏོང་ཐད་ལ། གཞོན་ནུ་ཁོང་ཚོས་ད་ལྟ་འཚོགས་བཞིན་པའི་ཚོགས་འདུས་ཐག་གཅོད་བྱས་པ་དེར་གཞིར་བཟུང་ནས་འགྲོ་རྒྱུ་མ་གཏོགས། ངས་མ་བཤད་ན་ཡག་གི་རེད་ཅེས་སོགས་ལན་འདེབས་གནང་ཡོད་པ་རེད། སྤྱི་ལོ་2013ལོའི་སྤྱི་ཟླ་5པའི་ནང་རྒྱ་གར་རྒྱལ་ཡོངས་ཀྱི་འབྲིང་རིམ་སློབ་གྲྭའི་ཡིག་རྒྱུགས་ཆེན་མོ་དེ་གྲུབ་འབྲས་གསལ་བསྒྲགས་གནང་པའི་ནང་། བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་སྒྱུ་རྩལ་ཚན་པའི་ཚན་ཁག་གི་རྩེ་ཕུད་དེ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ལ་ཐོབ་ཡོད་པ་དང་། ད་རེས་ཁོང་ལ་བརྒྱ་ཆ་95དང་གྲངས་ཆུང་4ཐོབ་པ་དེ་ནི་ད་ཕན་བཙན་བྱོལ་བོད་པའི་སློབ་མའི་ཁྲོད་ཨང་ཀི་མཐོ་ཤོས་དེ་ཡིན་ཙང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་ལ་མཇལ་འཕྲད་གནང་སྟེ། ཐེངས་འདིར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོར་གྲུབ་འབྲས་རྩེར་སོན་བྱུང་བར་གསལ་བསྒྲགས་དང་བསྔགས་བརྗོད་གནང་ཡོད་པ་མ་ཟད། བཞུགས་སྒར་དུ་ཤེས་རིག་དྲུང་ཆེ་དང་ཕྱི་དྲིལ་དྲུང་ཆེ་སོགས་མཐོ་རིམ་གཞུང་ཞབས་ཁག་ཅིག་གིས་འཚམས་འདྲི་ཡང་གནང་ཡོད་པའི་གནས་ཚུལ་འདི་ནི་ཁྱུག་ཙམ་ཞིག་གི་ནང་བཙན་བྱོལ་བོད་པའི་སྤྱི་ཚོགས་ཡོངས་ལ་ཁྱབ་ཡོད་པ་རེད། བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ཀྱི་ཕ་མ་གཉིས་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་ལས་བྱེད་པ་ཡིན་པ་དང་། ཁོ་མོས་སློབ་གྲྭ་དེའི་ནང་ཕྱི་ལོ་2004ལོ་ནས་བཟུང་སློབ་ཞུགས་གནང་ཡོད་པ་རེད་བཞག། ཡང་ཕྱི་ལོ་2012ཀྱི་སྤྱི་ཟླ་10པའི་ཚེས་15ནས་ཚེས་24བར་དུ། རྒྱ་ནག་གཞུང་གིས་བོད་དཀར་མཛེས་ཁུལ་གྱི་དབོན་པོ་ཡུལ་དགོན་གཉིས་ནས་སེར་སྐྱ་མང་ཚོགས་གྲངས་27ཙམ་འཛིན་བཟུང་བྱས་ཡོད་པ་དང་། དེ་དུས་ནས་བཟུང་དབོན་པོ་དགོན་གྱི་དགེ་འདུན་པ་དགུ་ད་བར་དུ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཡུན་རིང་འཚོལ་ཞིབ་བྱས་པ་བརྒྱུད་དེ། ཉེ་ཆར་ཟི་ཁྲོན་ཞིང་ཆེན་ཁོངས་སུ་བཞག་པའི་རོང་བྲག་རྫོང་གི་ཁྲིམས་ཁང་ནང་དགེ་འདུན་པ་དྲུག་བཀག་ཉར་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་ན་ཡང་། དགེ་འདུན་པ་དགུའི་གྲས་ནས་ལོ་ན་མཐོ་ཤོས་ཡིན་པ། དགུང་ལོ་47ལ་ཕེབས་པའི་དགེ་འདུན་པ་ཆོས་དར་ལགས་ཟེར་བ་ཞིག་ཡོད་པ། ཁོང་གོང་གསལ་གྱི་དགེ་འདུན་པ་དྲུག་དེ་དག་དང་མཉམ་དུ་མེད་པ་ཤེས་རྟོགས་ཐུབ་ཡོད་པ་རེད། དེའི་ཁྲོད་ཀྱི་དགེ་འདུན་པ་གཞན་དག་ཚོ་ཡང་གང་དུ་ཡོད་མེད་ད་དུང་ཡང་ཤེས་རྟོགས་བྱུང་མེད་པ་རེད། སྤྱི་ལོ་2012ཀྱི་སྤྱི་ཟླ་2པའི་ནང་། དབོན་པོ་དགོན་གྱི་གྲོང་ཚོའི་ནང་སློབ་གྲྭའི་ནང་གི་རྒྱ་ནག་གི་རྒྱལ་དར་མར་ཕབ་ནས་བོད་ཀྱི་རྒྱལ་དར་ཡར་སྒྲེང་འཛུགས་བྱས་པ་དང་ཡིག་ཆ་བཀྲམ་པ་སོགས་ཀྱི་རྐྱེན་པས་ཁོང་ཚོ་འཇུ་བཟུང་བྱས་པ་ཡིན་ལུགས་འཁོད་བཞག། ཡང་སྤྱི་ཟླ་5པའི་ཚེས་29ཉིན། ཧར་སི་པོ་ཞེས་པའི་དྲ་ལམ་ཐོག་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་གྲུབ་འབྲས་ཤིག་བཀོད་ཡོད་པ་དང་། ལས་འཆར་དེ་ནི་སྤྱི་ཟླ་5པའི་ཚེས་8ནས་ཚེས་15བར་དུ་ཧྥ་རན་སི་དང་དབྱིན་ལན། སི་པེན། ཨི་ཊ་ལི། ཨ་མི་རི་ཀ་བཅས་ཀྱི་ནང་ལོ་18ཡན་གྱི་མི་སྣ་7245འི་བསམ་ཚུལ་བསྡུ་རུབ་བྱས་པའི་གྲུབ་འབྲས་ཤིག་ཡིན་པ་རེད། ཨ་རི་དང་ཡོ་རོབ་ཡུལ་གྲུའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ། ཡེ་ཤུའི་བླ་ཆེན་ཧྥ་རན་སིས་མཆོག་བཅས་ནི་འཛམ་གླིང་ནང་སྙན་གྲགས་ཆེ་ཤོས་དང་དགའ་མོས་ཆེ་ཤོས་ཀྱི་མི་སྣར་ངོས་འཛིན་ཞུས་ཡོད་པ་རེད། ཨ་རིའི་ནང་བསམ་ཚུལ་བསྡུ་རུབ་བྱས་པའི་མིའི་བརྒྱ་ཆ་64ས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་ཤོས་དང་དགའ་མོས་ཆེ་ཤོས་ཀྱི་ངོས་འཛིན་ཞུས་ཡོད་པ་དང་། དེ་ནས་ཡེ་ཤུའི་བླ་ཆེན་ཧྥ་རན་སིས་མཆོག་ལ་དགའ་མོས་བྱེད་མཁན་བརྒྱ་ཆ་61བྱུང་བ། སྲིད་འཛིན་ཨོ་བྷ་མ་ལ་དགའ་མོས་བྱེད་མཁན་བརྒྱ་ཆ་51བྱུང་བ་སོགས་ཀྱི་གནས་ཚུལ་བཀོད་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་། ད་མང་པོ་ཅིག་གིས་ད་འདི་ཤེལ་སྒོའི་མོག་མོག་ནང་བཞིན་རེད། འདི་ག་རེ་ཟེར་དགོས་རེད། ཅིག་བལྟས་ན་སྙིང་རྗེ་པོ་ཅིག་དང་ཅིག་ཡག་ཐོག་ཧོ་ཞོར་མ་གཏོགས་ལག་པས་སྙོབ་ཡས་ཞེ་དྲག་ཡོད་མ་རེད་ཟེར། རག་ཡས་རག་མཁན་ཁག་པོ་ཞེ་དྲག་རེད་ཟེར་གྱི། དེ་འདྲའི་གི་ད་ང་ཚོ་ལ་ཡ་ཅིག་ཞལ་ཤོབ་འདྲ་བྱས་གསུང་མཁན་དེ་འདྲ་མང་པོ་བྱུང་རེད། ད་ཡིན་ན་ད་རེས་འདིར་བུ་མོ་བསྟན་འཛིན་ཆོས་སྐྱིད་ཀྱིས་ཨ་ནི་ད་འདི་དངོས་གནས་ཤེལ་སྒོའི་མོག་མོག་མ་ཡིན་པས། ད་སོ་སོའི་མདུན་ཕྱོགས་ལ་ཡ་ཡོད་བསྡད་པའི་སྡེར་མའི་ནང་གི་མོག་མོག་རང་ཆགས་བྱས། ད་འདི་ང་ཚོ་དངོས་སུ་སྟོན་ཐུབ་པ་རེད། བྱས་ཙང་ཐོག་མ་དེ་ལ་ཡ་ད་འདི་མ་སུ་རི་ཁྱིམ་ཚང་གཉིས་ཀྱི་སློབ་གྲྭའི་བུ་མོ་བསྟན་འཛིན་ཆོས་སྒྲོན་ལ་ཡ་སྲིད་སྐྱོང་གི་གཟེངས་རྟགས་གསོལ་རས་སློབ་ཡོན་དེ་ཨ་ནི་བཞེས་མཁན་དང་པོ་ཡིན་པ་དང་། འདི་དངོས་སུ་བཞེས་ཐུབ་པ་དེ་ལ་ཡང་ང་ཚོས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།